ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྣམ་པ་ཚང་མ་ལ་སྐུ་ཁམས་བཟང་། གུས་པ་སྨན་པ་ཏཱ་ར་ཡིན། རྩ་བའི་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད། གུས་པས་ཨ་ནི་དྲ་རྒྱའི་ནང་ལོགས་ནས་སྨན་བཅོས་ཅིག་གང་ཐུབ་ཅིག་ཞུས་བསྡད་ཀྱི་ཡོད་རེད། ཨ་ནི་དེའི་ཕན་སྐྱེད་དེ་ག་ལ་གང་འཚམ་ཡོང་བསྡད་ཀྱི་ཡོད་རེད། ད་འདི་རྣམ་པ་ཚོས་ད་རེས་སྙན་ལམ་དུ་འབུལ་ཡ་ཡིན། ད་ལྟ་བོད་ཀྱི་གསོ་རིག་འགྲོ་ཕན་གླིང་ཞེས་པའི་ཊེ་ལི་གྷི་རམ་གྱི་གུས་པའི་འཕྲོད་བསྟེན་གྱི་ཚོགས་པ་ཅིག་ཡོད་རེད། དེའི་ནང་ལོགས་ལ་ད་རེས་ཉེ་ཆར་རང་ཟླ་བ་གཅིག་ཙམ་གྱི་གོང་ལ་ལ་དྭགས་ནས་ཡིན་མཁན་གྱི་སྤུ་གུ་གཅིག་གི་ལག་པ་ལ་འདི་འདྲའི་གི་དཀའ་ངལ་འཕྲད་ནས། ཨ་ནི་གུས་པས་འོ་སྨན་ཟ་སྟངས། སྨན་བཅོས་བྱེད་སྟངས། ཨ་ནི་ཁ་ལག་འཛེམ་བྱ་བྱེད་དགོས་ཡ། འོ་འདི་འདྲའི་གི་ལམ་སྟོན་ཞུས་པའི་བརྒྱུད་རིམ་ནང་ལོགས་ལ། ཨ་ནི་ཟླ་བ་གཅིག་ཙམ་ཅིག་གཞུག་གུ་ལ་ཨ་ནི་ཁོ་རང་ཚོ་གིས་འདི་ནས་མར་པར་བཏང་གནང་ཤག། ཨ་ནི་ཕན་སྐྱེད་ཧ་ཅང་ཡག་པོ་བྱུང་ཤག། ཨ་ནི་རྣམ་པ་ཚོ་ལ་ཡང་ཐུགས་ཕན་གསོས་པ་འདི་འདྲ་ཡོད་ན་གུས་པ་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།